དབྱངས་མ་སི་གཅིག་པོ། དེ་གཅིག་ཀ་རི་སུམ་གཅིག་པོ། ཕུ་ཡི་གེ་བ་ཞིག་ལ་ནང་གསེས་སྡེ་ཚན་ང་གཅིག་སྟེ། ཀ་ཆ་ད་བུ་ས་ལ་ཕོ། ཁ་ཆ་ད་བུ་ཚ་མ་ནི། ག་ཆ་ད་བུ་ཛ་བ་ཤ། ཟ་ཡ་སི་ལ་མོ། འ་ནི་ནང་ཤི་མི་མོ། ར་ལ་ཧ་མ་ཤིན་ཏེ་ཨན་ཙི་མི་ཞིག་གི་ཅ་ལ་ནི་ར། ད་དེ་ཁྱོད་ཀྱིས་ག་རེ་སྦྱང་དགོས་ཟེར་ན། སྤྱིར་བཏང་གི་ཡི་གེ་ལ་ད་ལྟ་གཉིས་འགྲིག་གི། དབྱངས་དང་གསལ་བྱེད་གང་ཅི་དབྱེ་བ་འདི་སྦྱང་དགོས་རེད། མཉམ་དུ་ལ་ད་ལྟ་ང་ཚོས་ད་ལྟ་ཁྱོད་ཡི་གེ་ནང་ལ་མིང་གཞི་ལབ་ན་ག་དང་མིང་གཞི་ལབ་ན་ག་གསལ་བྱེད་30་ཅིག་འདུག་གི། འདི་འདི་མིང་གཞི་ཆགས་བསྡད་རེད། ད་གསལ་བྱེད་30་ད་ལྟ་ཀ་ཁ་ག་ང་ཅ་ཆ་ཞ་ཉ་ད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 ་ཁོ་རང་ཚོ་ལ་ད་ཡི་གེ་ཕོ་མོ་མ་ནིང་གི་དབྱེ་བ་ཕྱེ་བཞིན་རེད། དེ་ཅི་ཀ་ལི་སུམ་ད་ཀ་ལི་30་ཟེར་ན་ཀ་ལི་ཟེར་ན་ཅི་བྱེད་གསལ་བྱེད་ར། གསལ་བྱེད་ད་ལྟ་ང་ཚོ་ཡི་གསལ་བྱེད་ཀ་ནས་ཨ་བར་འདི་ལ་ཀ་ལི་ལབ་ར། ད་ཀ་ལི་ནང་ལ་ཀ་ལི་30་ནང་ལ་ཁྱོད་ཀྱིས་ཡི་གེ་དབྱེ་བ་ཕྱེ། ད་ལྟ་ཡི་གེ་རྟགས་ཀྱི་དབྱེ་བ་ཕྱེ་ད། འོ་དེ་ཡིན་དུས་སྐབས་འདི་ལ་ཡི་གེ་ཀ་ལི་30་པོ་དབུ་ཡི་གེ་བ་ཞིག་ལ་ནང་ཚན་སྡེ་ཚན་ལྔ་དབྱེ་སྟེ། ད་ཁོ་རང་ཚོ་ལ་ནང་ཚན་སྡེ་ཚན་ལྔ་དབྱེ་སྟེ་ཞིག་རེད་ཟེར། ད་གང་ཅི་གང་ཅི་དབྱེ་བ་རེད་སྟོན་ཡ་བྱོས་ར། འོ་དེ་གང་ཅི་ཟེར་ན། ཀ་ཅ་ཏ་པ་ཙ་རྣམས་ཕོ། ད་གང་ཅི་རེད། ཅ་ཏ་པ་ཙ། ཁོ་ཚོ་གསུམ་ཆ་ཁོ་ཚོ། ཁོ་ཚོ་གི་ད་ག་ལ་ང་ཚོ་ནམ་རྒྱུན་གུ་རུབ་འགྲོ་ལབ་ར། དེ་གུ་རུབ་དེ་གཅིག་འདུག་ཨོ་རེད་རེད་གས། ཨོ་དེ་ན་ནི་ཁ་ཆ་ཐ་ཕ་ཚ། མ་ནིང་། ང་དེ་དབྱེ་དགོས་ཡ་གི་རྒྱུ་མཚན་ག་ཚོད་འདུག་དབྱེ་དགོས་ཡ་གི་རྒྱུ་མཚན། ད་ལྟ་སྒྲ་བཤད་ལ་མར་དེ། ཁོ་རང་ཚོས་ཨ་ནི་ཡི་གེ་སོ་སོ་ངག་ནས་བཏོན་པའི་ཚེ་ཨ་ནི་ཁོ་རང་ལ་སྒྲ་གདངས་སྒྲ་བཤད་ཡོད་ལ་དེ་ལ་བརྟེན་ནས་ཨ་ནི་ཡི་གེ་སོ་སོ་ས་དབྱེ་བ་ཕྱེ་ཞུ་རེད། ད་ཚོར་ད། ད་ཨོ་ཁེ། ད་ང་ཚོ་འཛིན་གྲྭ་ཚོགས་ཐེངས་དང་པོ་འདི་ཕྱི་ནས་བྲོས་ཟེར་ནས་སྔོན་ལ་འཛིན་གྲྭ་ནང་ལ་ཐིམ་པ། ཕར་འཛིན་གྲྭ་ཆེ་དེ་ཚོ་ཁང་པ་ནང་ལ་ཡོད་རེད། མེ་བཏང་ནས་ཤ་ད། ད་ཆུང་བ་དེ་ཚོ་གི་རིན་ཧའུ་སི་ནས་གི་རིན་ཧའུ་སི་ཉི་མ་ཡག་པོ་ཤར་གྱི་འདུག་ཡ། སྤུ་མང་པོ་ར། ཨེན་ཏེ་ཆི། དུང་ག་ང་ང་འདི་དང་ད་ཁྱེད་ཚོ། ཨོ་ལགས་སོ། ད་བུའི་བཟོ་ད་བུའི་དེབ་སྟོན་ཨ། ཚང་བུའི་དེབ་སྟོན། པ་འདི་བུའི་དེབ་སྟོན་ཨ། པ་འདི་ལ་ཁ། ཀ་ནས་བཞིན་ཨ་པ་བྱུང་ཨ། ད་ལྟ་རང་། སྔོན་འགྲོ་གཉིས་པ་སྔོན་འགྲོ་དང་པོ་སུ་རེད། སྔོན་འགྲོ་དང་པོ་ཁྱོད་ཡིན་པ། ཁྱོད་སྔོན་འགྲོ་ག་ཚོད་ཡིན། གཉིས་པ། སྔོན་འགྲོ་གསུམ་པ། ཁྱོད་ག་སྔོན་འགྲོ་ག་ཚོད་ཡིན། སྔོན་འགྲོ་གསུམ་པ། ཨ་ཡ། ད་ལྟ་དེ་ཨེ་ཅང་། ཁྱོད་ཀ་ནས་ཨ་བར་སྐྱོར་དང་། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཞ་ཟ་འ་ར་ལ་ཤ་ས་ཧ་འ། གོ་ཅི་ཡ་འཇམ་མགོན་ཟེར་ད། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན། པ་ཕ་བ་ཙ་ཚ་ཛ་ཞ། དེ་ཞ་ནི། ས། ཡ། ཡ། ར། ར། ལ། ཤ། ཧ། ཨ། ཤ། ས། ས། ཧ། ཨ། ཨ། གུཌ། ཡ་ཁྱོད་ཟེར་ད་མིང་ཅི་རེད། ཡེ་ཤེས་ཟེར་ད། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ཟ་འ་ཡ་ར་ལ་ཤ་ས་ཧ་ཨ། གུཌ། ད་ཤེས་ད། ཤེས་ན་སྣག་ཚ་ག་བལྟས་ད། ད་ཁྱོད་ཁྱོད་ད་ཁྱོད་ད་གཅིག་བྱས། ཁྱོད་ད་གཉིས་བྱས། ཀ་མད་སུམ། དེ་ཀ་མད་སུམ་ཅུ་ཤེས་འདུག་གི། ད་རྗེས་འཇུག་བཅུ་སྦྱང་ཡ་ད། རྗེས་འཇུག་བཅུ། ད་དེ་ཨེན་ཆོག་ཚུ། འོ་དེ་རྗེས་འཇུག་བཅུ་ར། ངག་རྒྱུགས་གཏོང་ཤོག་ག་ང་ད་ན་བ་མ་ར་ལ་ས་ཧ་ཅི་གི། རྗེས་འཇུག་བཅུ་སྦྱོང་ཤོག་ཨོ་ཨོ་སྦྱོང་ཨ། ད་ལྟ་སྦྱོང་ད་ལྟ་སྦྱོང་། ཁྱོད་རང་ཅོ་ཕྱི་ལོགས་ལ་སོང་ན་སོང་ནང་ལ་བསྡད་ན་བསྡད་རྗེས་འཇུག་བཅུ་སྦྱོང་ཤོག་ཨ། ཨོ་ཨ་པ་དེ་ག་རེ། ཀ་ཁ་ག་ང་ཤེས་མེད། ཡ་ཟེར་ད། ཀ་ཁ་ག་ང་ཟེར་ད། སྙིང་རྗེ་ཤེས་སོ་ཁྱོད་ཤེས་ལ། ཡ་ཟེར་ད། ཀ་ཁ་ག་ང་ཟེར་ད། ག་མ་ར་ལ། ར་ལ་ཤ་ས་སླེབས་ཚར་སོང་། ར་ལ་ཤ་ས་རྫོགས་ཚར་ས། ད་ཁྱོད་ཀྱིས་ཀ་སྦྱང་ཡ་ད། དེ་རིང་ཁྱོད་ཀྱིས་ཅི་སྦྱང་ཡ་རེད། ཀ། ཅི་སྦྱང་ཡ་རེད། ཅི་སྦྱང་ཡ་རེད། ཀ། ཀ་ཟེར་ད། ཀ་ཇི་ལྟར་ལབ་ཀྱི་ད། ཚུར་ཐུག་ཨ། ཨ། ཡ། ག་ང་ད་ན་པ་མ་ཤེས་ཤེས། ཡ་ཟེར་ད་བསྟན་ད། རྗེས་འཇུག་བཅུ་ཟེར་ད། བཅུ་ཡག་པོ་ཟེར་ད། ང་། ད། ན། བ། མ། བ། ར། ལ། ས། Good. ཀ། ཀ། ཁ། ཁ། ག། ག། ང་། ང་། ཅ། ཅ། ཆ། ཆ། ཇ། ཇ། ཉ། ཉ། ཏ། ཏ། ད་ཐ་དྲུག་ར། ཡ། ཀ་ཁ་ག། ཟེར་མེད་ད། ཨེ་ཟེར་མེད་ད། ཁྱེད་ཀྱིས་ཀ་ཁ་ག་ཟེར་ར། དེ་ཁྱེད་ཀྱིས་ཀ་ཁ་ག་ཟེར་ད། ཧ་ཅིག་གི། ཡ་གོ་ནི། One, two, three. ཀ་ཁ་ག། ཀ་ཁ་ག། ཟེར་མེད་ད། ཀ་ཁ་ག་ཟེར་ད། ཀ་ཁ་ག་ཟེར་ར། དེ་ཁྱེད་ཀྱིས་ཀ་ཁ་ག་ཟེར་ད། ཧ་གོ་ཆེ། ཀ་ཁ་ག། ཨོ་ཡ། ཀ། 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 ཁ། ཁ། ག། ང་། ང་། ཀ། ཀ་ཁ་ག་ང་། ཡ་ཁ་ཅི་སི། ཀ་ཁ་ག་ང་། ཨོ་གུཌ། ཡ་རེ་རེ་ཟེར་ད། ཀ་ཁ་ག་ང་། ཀ་ཁ་ག་ང་། རེ་རེ་ཟེར་ད། ཀ་ཁ་ག་ང་། ཨོ། ཨོ་དེ་ཇ་འདི་ན་བཏུང་ཡ་རེད། ཨོ་ད་དེ་དེ་ཤོག་ངའི་གཞས་གཏོང་པ་ཡིན། ནས་ང་རྒན་ལགས་ནས་དེབ་ལེན་པ་ཡིན། ང་རྒན་ལགས་མ་དང་ངའི་རྒན་ལགས་ནས། གོ་ཅང་པོ་ཅི་ཤོ་ཡ་ད་ཡ། ང་ཕྲུ་གུ་ཚང་མ་བླུགས་ཤན་ཅི་ཨ་གོ། བླུགས་ཤན་ཅི་ཕྲུ་གུ་ཚང་མ་ལ། ཅང་མེད་ཅང་མེད། དང་པོ་ཕྲུ་གུ་ཚང་མ་བླུགས་ན་ཅི་ངས་མོ་ལེན་པ་ཅི། ག་ནི་འོ་ཆེ་ཕྲ་ཚང་མ་མི་འདུག་ག། ཙི་པེ་ལང་། ཞེ་ཡ། བསོད་ནམས་ཡོན་ཏན་ད་སློབ་ས་ཚ་ཡ། རྒྱལ་སྲས་འཇམ་པའི་ཞལ་ལུང་དུ་ཚུལ་ཁྲིམས་མཁས་གྲུབ་ཅི་ལས་ད་ཐུབ་ཚེ་བསྟན་འཛིན་རྒྱ་མཚོའི་མཆོད་པ་འབུལ། ཡག་པོ་ཅིག་བཙགས་ནས་བྱས་ད། Good. ཨོ་དེ་ལྷ་མོ་ཁོང་ཚོ་འཛིན་གྲྭ་ཕྲུ་གུ་ཚང་མ་ཤེས་པ་ད་མེད། Good. ད་ང་དེ་གི་བཙག་བཅུག་གི་འདུག་ཁ་འདོན། པེན་ཆེན་པོ་ཞིག་གཏོང་ཅིག་པེན་ཆེན་པོ་ཞིག་ཡ། ཨེ་གི་བཙོག་ཡ། ད་ཁྱོད་དེ་གི་བྲིས་བཅུག་གི་འདུག་ཡ། ཨེ་གི་བྲིས་ཡ། ཨེ་གི་བྲིས། ད་དེ་གི་བཙག་ཡ་ད། ད་བཙག Good. ད་ང་པེན་ཆེན་པོ་ཞིག་བྲིས་བཅུག་གི་འདུག་ད་དེ། སྐར་མ་པེན་ཆེན་པོ་ཞིག་བྲིས་འདུག་ད། ཡ་ད་དེ་ན་མགོ་ནས་མགོ་ནས་བཙག་གི་འདུག་སྐར་མ་དེ་མར་ད་དེ་ན་མ་མགོ་ནས་ཡང་འདུག་ཅིང་བཙག་གི་འདུག་དེ་ན་ནི། དེ་ན་མར་ད་ད་ཡི་གེ་གང་བྲིས་འདུག་ཨེ་འདྲས་བྲིས། ཨེ་འདྲས་བྲིས། དང་པོ་ངོ་ཨེ་འདྲས་བྲིས་ཡིན་དགོས་ཆ། ཨེ་འདྲས་བྲིས་བ་ད་ག་འདྲས་བྱེད། ད་ག་འདྲས་བྱེད། ཁྱེད་ཁ་ཐུག་ལ་ཁྱེར་རེ་ཁ་ཐུག་པ་ད་ད་བྲིས། ད་ཕར་ཕྱོགས་སུ་དཀྱིལ་མ་དཀྱིལ་མ། དཀྱིལ་མ་བཙན་གོ་ཐུག་དེ་དེ་དེ་དཀྱིལ་མ་དེ། དུ་གོ་བཙན་གོ་ཐུག Good. ཀ། ཀ་ཟེར་ད། ད་ཞོ་ཁ་ཁ་འཐེན། ད་ཁ་གང་འདྲ་བྲིས་ལྟོས་ད། ཁ་དེ་བ་དེ་བ། ཁ་དེ་བ། ད་དེ། ཙོག་ཙོག་ད་ལོ། ད་འདི་ཙོག་ད། དང་པོ་ཡ་རྩ་ཡ་ཅང་གོར་ད། ཅང་མེད་ཡོད་ན་ཅང་མེད་ཁོ། Good. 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 ད་ད་དུང་ཙག་གོ་ཐུག་དཀྱིལ་མ་དེ། དཀྱིལ་མ་ཙག་གོ་ཐུག་ཨོ་དེ་ན། ད་ནར་ནར་འཐེན་གོ་ཐུག་ད་དུང་ཚུར་ལ། ཚུར་ལ་ནར་ནར་འཐེན་གོ་ཐུག་དེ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 ་ལ་ནར་ནར་འཐེན་གོ་ཐུག་ཁ། ཁ། ཨེ་འདྲ་ཡག་པོ་བྲིས་སོང་། ཨོ་དེ་ཀ་ཙག་ཡ་ད་ད་ཙོག་ད། ག་ལེ་ག་ལེ་ཙག་ད་ག་ལེ་ག་ལེ། ཨོ་ཐིག་གང་ལ་རྒྱག་གི་ད། ཨོ་གོར་གོར་དེ་གང་། Good. བ་ད་དེ་འདྲ་ཤུགས་ཆེན་པོ་དེ། ཨོ་ད་དཀྱིལ་མ་དེ་འཐེན་གོ་ཐུག་དཀྱིལ་མ་དེ། ཡ་ཀ་རེད་རེད། ཅང་ཕ་ཆེ་སོང་། ཕ་ཆེ་ཇུ་ན་སོང་། ཨེ་ན་དེ་ན་དེ་ག་དེ། ཀ་ཨེ་ཁྱོད་ཇུ་ཡ་མར་ད། ད་ཁ་ཚ་ཇུ་ཡ་ཁ་ཚ་ཇུ། མ་རེད་མ་རེད། ཁོ་ཡ་མར་15་དུས་15་དུས། ཨ་ཅག་དུས་ཚོད་འདུག་ག། ཨོའེ། ཡ་ཁ་ཚ་བ་ཡོད། ཆེ་ཞིག་ཁ་ཚ་བ་ཆེ་ཐེ་སོ་ཟེར་ན། ད་ག་རེ་རེད། ཀ་ཁ་ག་ང་། དེར་ད། ཡ། ཆོག་ཚག་ཏུ། ཡ། ད་ཁྱོད་ཟེར་ད་ག་ཆོག་རབ་ཡིན་ད། ཀ་ཁ། Good. ད་ཡག་པོ་ཞིག་ད་ཁོ་འདི་ཟེར་དེ་ག་འདྲ་རེད། ཀ་ར། ག་ཁ། Good. ག་ན། ང་རང་།